བྱས་མི་བྱས་རྒྱག་ཡ། ད་ཕལ་ཆེར་ཁོང་གི་ཕྲུ་གུ་དེ་འདྲ་གྲྭ་པ་བྱས་ཡོད་ས་མ་རེད། མ་བྱས་ཡ་དེ་རང་དབང་རེད་བྱས་ནས་བྱས་མེད་ཡིན་ས་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གྲྭ་པ་བྱས་མི་བྱས་རང་དབང་བྱས་ཡོད་རེད། དེ་བྱས་ནས་བྱེད་དགོས་མ་རེད། ད་སྔོན་མ་ང་ཚོ་གི་གྲྭ་ཁྲིད་བསྡད་དུས་རེད་མདོག་མདོག་འདྲ་བོ་ཅིག་ཡིན་ས་རེད་བ། ད་གྲྭ་པ་བྱས་ཡོད་ས་མ་རེད། ད་ཕན་ཐོགས་ཀྱི་ཡོད་ཀྱི་ར་མཁན་པ་ཅིག་ཐོག་ལ་ཨ་ནི་རེ་བ་རྒྱག་གི་ཡོད། ཨ་ནི་ད་དཔེ་གཞན་པ་བཞག་ནས་མདོ་སྟོད་དང་གཅིག་གི་དཔེ་མང་པོ་ཅིག་བཞག་ནས་ཨ་ནི་བློ་ཕམ་བྱུང་གསུང་གི་འདུག་ད་དེ་ལ་ངས་ད་ཅི་དཔེ་དང་པོ་ནས་བཞག་ཡོད། འཇིག་རྟེན་ལྟ་སྣང་གཅིག་ལ་མཐོང་སྣང་བརྒྱ། མཐོང་སྣང་མ་འདྲ་བ་ཡོང་གི་རེད། དེ་དུས་ནམ་ཡང་བཅོས་ཐུབ་ཀྱི་མ་རེད། དགོངས་པ་རྩ་བ་ཉིད་ནས་མ་ཚོམ། ང་ནི་བོན་པོ་གི་མི་མང་དེ་ཚོ་གི་འོས་ཤོག་བླུགས་སོང་། སྐབས་17པ་ལ་སྤྱི་འཐུས་བྱས་བསྡད་ཡ་ཡིན། འདི་བར་ཐག་ལ་ཁྱེད་དགོངས་པ་རྫོགས་སོང་ན་བློ་ཕམ་ནས་རྫོགས་ཡ་རེད་མ་གཏོགས་གི་ང་སྤྱི་འཐུས་ནས་ཕྱིར་འཐེན་བྱེད་ཐུབ་ཀྱི་མ་རེད། ང་བོན་པོ་ཚང་གི་དགེ་བཤེས་ཡིན། བོན་པོ་ཚང་གི་གྲལ་མགོ་ལ་བསྡད་རྒྱག་གི་ཡོད། གདན་ས་ཆེན་མོ་སྨན་རི་ལ་སོང་ན་གྲལ་མགོ་ལ་བཞག་གི་འདུག་ག་སོང་ན་གྲལ་མགོ་ལ་བཞག་འདུག་ང་གྲྭ་པ་ནས་མར་ཐོན་ཐུབ་ཀྱི་མ་རེད། དེ་མ་ཐོན་པ་ལ་བརྟེན་ནས་ཁྱེད་རང་བློ་ཕམ་བྱུང་ན་ཁྱེད་རང་བློ་ཕམ་ནས་མར་ཤི་འགྲོ་ཡ་རེད་མ་གཏོགས་གཞན་བྱེད་ཡ་ཡོད་མ་རེད་ཞུ་ཡ་ཡིན། ད་ལྟ་ཨ་ཅེ་མང་ཆེ་ཞིག་དེ་ཡི་གསུང་ཚར་དུས་ལྟ་རྟོག་མེད་པ་བྱས་དུས་ཚོད་འདུག་ཡོད། ཅིག་ག་རེ་ལབ་ཟིན་ན་ལ། ཚིག་དེ་འདྲ་ཁ་ནང་ལ་ཁོང་བྱས་ན་ཡོད་ར་ཁ་ནང་དོན་མ་ཐུབ་ཡ། མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་བློ་ཕམ་ཡོད་ད། ཁོང་བྱས་ན་ཁ་ནང་ག་འདྲ་དོན་གི་འདུག་ངོ་ཚ་གི་མི་འདུག་ཁྱེད་རང་ཚོ་འདྲ་བོ་དེ་ཚོ་གི་སྤྲུལ་སྐུ་འདུག་ཡོད་ཧ་གོ་སོང་། སྤྱི་ཚོགས་དཀྲུག་ནས། ཁོག་པ་ནས་དྲན་ན་ཁ་ནས་ག་འདྲ་དོན་གི་འདུག་ང་མ་བྱེད་ཁྱེད་བྱེད་ཅི་ན། ལོ་རྒན་པ་གི་སྐད་ཆ་དགུང་ལོ་བགྲེས་པ་གི་བཀའ་མོལ་དེ་འདྲ་གསུང་རྒྱུ་ཡོད་མ་རེད་ཧ་གོ་སོང་། ཁྱེད་ནི་ང་ཚོས་བཤད་ཤེས་ཀྱི་རེད། ལྕེ་ལེ་གི་བློ་ཁོག་ཡོད་མ་རེད། ཁ་བདེ་པོ་ང་ཚོས་བཤད་ཤེས་ཀྱི་རེད་ཧ་གོ་སོང་། ཁ་སང་ང་ཚོ་རྡ་རམ་ས་ལའི་ཕྱི་རྒྱལ་སྤྱི་འཐུས་དེ་ཚོ་གི་ཚུར་རུག་རུག་བཟོ་ནས་ད་ང་ཚོ་དམ་བཅའ་ཕུལ་ཐུབ་ཡ་གི་དེ་ཐབས་ལམ་སྟོན་དུས་ཙམ་ཐབས་ལམ་རྗེས་སྟོན་རེད། རྒན་གསུངས་སོང་། རྒྱལ་བ་རིན་པོ་ཆེ་ནས་སྐྱབས་བཅོལ་ཞུ་གི་རེད་ལ་ཐབས་ལམ་སྟོན་མཁན་ང་ཡིན། དེ་ཡང་མདོ་སྟོད་སྤྱི་འཐུས་ཡིན། ཆོས་བརྒྱུད་སྤྱི་འཐུས་རེད། ད་ཁྱེད་རང་གིས་ལབ་པ་དེ་བཞིན་ངས་དེ་འདྲ་ལབ་ནས་ལད་མོ་འདོད་ད། ངས་ཁྱེད་རང་གི་ལད་ཟློས་བྱེད་ཀྱི་ད་ངས་སེམས་པ་གཏིང་ནས་ལབ་ཀྱི་མེད་ད། དབུས་གཙང་སྤྱི་འཐུས་དང་མདོ་སྨད་སྤྱི་འཐུས་དེ་ཚོ་གིས་ལབ་མ་སྲིད་ད་དེ་འདྲ། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ས་མ་རེད་ད། ད་ཚིག་དེ་འདྲ་སྡུག་ཅག་བེད་སྤྱོད་གནང་ན་འགྲིག་གི་རེད། ད་ངས་ང་ཚོ་ཕྱོགས་གཉིས་ཆ་སོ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 ་བསམ་བློ་འཁྱེར་དུ་ཡོད་རེད། འདིར་ཆོལ་ཁ་གི་ཞེན་ཁོག་གང་ཡང་ཡོད་མ་རེད། མི་20། ལགས་སོ་ད། གོ་འགྲོ་གི་རེད། སྤྱི་འཐུས་ལྷན་ཚོགས་ནང་ལ་གློག་མེད་ན་ནི་ཐད་གཏོང་བྱེད་ཡ་མེད་རེད་ལ་རེད། ད་དེ་ལ་གོ་འགྲོ་གི་རེད་དྲན་གི་འདུག་ཚང་མ་རེད། ནི། ད་ཁྱེད་རང་མི་རྒན་པ་རེད། དཀའ་ལས་མང་པོ་བརྒྱབ་ཡོད་ས་རེད། ནི། ཚིག་དང་པོ་དེ་བཞག་ནས་གསུངས་པ་དང་མཐུན་པ་བྱས་པ་རེད། ང་2006ནས་ད་ལྟ་བར་དུ་སྤྱི་འཐུས་བྱས་པ་ཡིན། 2006ནས་2021གི་སྤྱི་ཟླ་ལྔ་པ་བར་དུ་སྤྱི་འཐུས་རྒྱུན་ལས་བྱས་པ་ཡིན། ངས་ལས་ཀ་བྱེད་ཕྱོགས་ལ་ཁ་དང་དོན་མ་མཐུན་པ་བྱས་བྱས་རྩ་བ་ཉིད་ནས་མེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་དང་ཡིག་ཆ་གཟིགས་ན་ཧ་གོ་གི་རེད། ཁྱེད་ཀྱིས་དཀའ་ལས་བརྒྱབ་བྱ་རྒྱུ་ཡོད་མ་རེད། རྩ་བ་ཉིད་ནས་ཡོད་ཀྱི་རེད། དེ་རིང་བར་དུ་མཐོང་མ་མྱོང་། གོ་མ་མྱོང་། དཀའ་ལས་ག་རེ་བརྒྱབ་ཡོད་མེད་མི་ཤེས། ཡིན་ནའང་མི་རྒན་པ་ཁྱེད་ཀྱིས་བརྒྱབ་ཡོད་རེད་ཟེར་དུས་བརྒྱབ་ཡོད་པ་ལ་ངོས་འཛིན་བྱས་པ་རེད་ང་ཚོ་གིས། ཨ་ནི་ཕྲུ་གུ་ཆུང་ཆུང་འདི་འདྲ་མང་པོ་ཡོད་ས་ལ། ཕོ་ཤེས་མ་ཤེས་མང་པོ་བྱེད་འདོད་མེད། ཡིན་ནའང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་63གྱི་ནང་གསེས་བཞི་པ་དགོངས་དོན། ཆེས་མཐོའི་ཁྲིམས་ཞིབ་པ་འཕོ་འགྱུར་གཏོང་བའི་གནས་སྐབས་སུ། ཆེས་མཐོའི་ཁྲིམས་ཞིབ་པ་ཁོ་རང་ཚོ་གིས་ཡང་སྤྱི་འཐུས་ལྷན་ཚོགས་ལ་ངོས་འཛིན་བྱས་ནས་ལས་མཚམས་བཞག་རེད། དེའི་མཇུག་གི་གནས་སྟངས་དེ། བཅའ་ཁྲིམས་ཀྱི་དོན་ཚན་གང་ཡང་མ་གསལ་བའི་ཐོག་ནས་ཡར་འཛུལ་ཡོད་རེད། དེ་ནོར་འཁྲུལ་རེད། བཅའ་ཁྲིམས་ཀྱི་དོན་ཚན་ནང་ལ་ཡར་མར་བརྐུས་ཚར་རྒྱུ་ཡར་ཡོང་ས་ཀྱི་ལམ་ཁ་ཅིག་དགོས་རེད་བ། ཕྱི་ལོགས་ནས་ད་ག་རེ་ལབ་ན་འགྲིག་གི་རེད་བ། དེ་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེའི་བཀའ་ཡིག་ནང་ལ་དེ་བྲིས་ཡོད་མ་རེད་ད། བཅའ་ཁྲིམས་ཀྱི་དོན་ཚན་འདིའི་འོག་ནས་ཨ་ནི་འགྲིག་ཡོད་རེད་འགྲིག་ཡོད་མ་རེད་ཟེར་ཏེ་ཡོད་མ་རེད་ད། དེ་ཚང་མ་གིས་མཁྱེན་པ་བྱས། དེ་མ་ཡིན་དེ་མང་པོ་སོང་སོང་། ད་རེ་བ་ཡོད་ས་གཅིག་འདུག་དེ་ཚང་མ་གིས་དོ་སྣང་གནང་རོགས་བྱེད། ཁ་སང་སྔོན་མ་ང་ཚོ་ཁྲིམས་ཞིབ་པ་བསྐོ་ཡ་རེད། ཆ་རྐྱེན་ཆ་ཚང་བཞག་པའི་གནས་སྐབས་སུ། ཟུར་པ་དང་། འདྲ་མིན་མང་པོ་ཅིག་གིས་ཚོགས་ཆུང་ལ་འགོག་རྐྱེན་སྤྲད་བྱས་ནས། རྡ་རམ་ས་ཁ་པར་བཏང་ནས་ཚོགས་ཆུང་ནང་ཁྱོད་བསྡད་མ་ཡོང་། མོ་བསྡད་མ་ཡོང་། ཁོ་བསྡད་མ་ཡོང་། ལས་ཀྱི་སྣེ་མོ་ལ་ཚོགས་ཆུང་ནང་བསྡད་དགོས་བསམ་བསམ་བསྡད་སོང་། ཚོགས་ཆུང་བསྐོས་ཚར་བའི་གཞུག་ལ་བློ་བཟང་སེང་གེ་གི་ཕྱོགས་གཏོགས་བྱས་ནས་ཚོགས་ཆུང་བསྐོས་བཞག་འདུག་ཡང་ཁྲིམས་ཞིབ་པ་དག་ལ་ཁྱོད་བསྡད་མ་ཡོང་། ཁོ་བསྡད་མ་ཡོང་། མོ་བསྡད་མ་ཡོང་། འདུག་བྱས་ནས་ཁྲིམས་ཞིབ་པ་བསྐོས་ཐུབ་མ་སོང་། ད་རེ་རེ་བཞིན་ཞུས་ན་ད་ཅི་ཁོང་གསུངས་པ་ནང་བཞིན་རེད། དྲ་རྒྱ་ཆོད་མ་སོང་། ད་རེ་རེ་བཞིན་ཞུས་ན་ད་ཅི་ཁོང་གསུངས་པ་ནང་བཞིན་རེད། དྲ་རྒྱ་བརྒྱུད་ལམ་ཁག་ནས་དཀྲུག་ཤིང་ཉི་མ་གཅིག་བརྒྱབ་མེད་ད། བཤད་ན་བཤད་ཤེས་ཀྱི་ཡོད་ད། བྲིས་ན་བྲིས་ཤེས་ཀྱི་ཡོད་ད། མགོ་ཆ་ཚང་ཚུད་ཀྱི་ཡོད། བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས། ངའི་ཕ་མ་སྤུན་མཆེད་ཉེ་བ་གཉེན་ཚན་ཚང་མ་རྒྱ་མི་མེ་མདའ་གི་སོ་ཁ་འོག་ལ་བསྡད་ཡོད་ད། ང་བསྡད་སྤྱི་འཐུས་བྱེད་དུས། བོད་ནང་གི་གནས་སྟངས་དེ་ཤེས་ན་ད་རེ་རེ་བཞིན་དུ་ཤེས་དགོས་མ་རེད། མང་པོ་ཅིག་འོ་དེ་བྱེད་དུས་ད་ད་ལྟ་རེ་བ་ག་རེ་འདུག་ཟེར་ན། ཁོང་གིས་ག་རེ་གསུངས་སོང་ན། དཔེ་ཁྲིམས་ཤེས་མཁན་མང་པོ་ཞེ་པོ་ཅིག་ཡོད་རེད་གསུངས་སོང་། ད་སང་ཉིན་སྤྱི་ཟླ་3་པ་ནང་ལ་དྭགས་པོ་བསོད་ནམས་ནོར་བུ་གི་ཚབ་ལ་ཁྲིམས་ཞིབ་པ་ཆེ་བ་ཅིག་ཡོང་དགོས་ཀྱི་ཡོད། དེ་བཏང་ཡོང་རོགས་བྱེད་ཨ་ཟེར་ནས་ཞུ་གི་ཡོད་ད། ཚོགས་ཆུང་བཙུགས་བྱས་རེད་ཕ་གི་ལ། ད་ལྟ་ད་དོ་སྣང་བྱེད་མཁན་མི་འདུག་ཚོགས་ཆུང་བཙུགས་བྱས་ཤེས་མཁན་མི་འདུག་རྙོག་དྲ་བཤད་མ་དགོས་དུས་ཚོགས་ཆུང་ཡོད་ད། ད་ལྟ་བཙུགས་བྱས་རེད། ཁྲིམས་ཞིབ་པ་རྩད་གཅོད་བཏང་མཁན་རྩ་ཆུང་མཁན་བཅའ་ཁྲིམས་ལ་དགོངས་དོན་ཁྲིམས་ཞིབ་པ་རག་གི་འདུག་མི་འདུག་ལྟ་མཁན་བཙུགས་བྱས་ཡོད་རེད། དེ་ཡིན་དུས། ད་དེ་འདྲའི་གི་ཁྲིམས་ཞིབ་པ་དེ་ཡོང་མཁན་དེ་བཏང་ཡོང་རོགས་བྱེད་ཨ། རྡ་རམ་ས་ལ་ངེས་པར་དུ། མ་གཏོགས་ཀྱི་ཡོད་རེད་ལབ་ནས་ལུང་པ་སྟོང་པ་བྱུང་ཀྱང་ཕན་ཐོགས་མི་འདུག་དེ་ནང་བཞིན་དཔེ་བཞག་སོང་ལབ་ཡ་དེ། ངའི་རྒྱལ་ཁབ་ལ་དཔེ་བཞག་ཡ་དེ་ཚོ་ཚང་མ་དེ་རང་དབང་དང་གནས་སྟངས་ཀྱི་ཐོག་ནས་དཔེ་བཞག་ཡོད་ན། དེ་ཚོ་ནང་བཞིན་ང་ཚོས་བྱེད་ཀྱི་ཡོད་ལབ་ནས་བཞག་མེད་ད། རྒྱ་གར་ལ་དཔེ་བཞག་ནས་བཞག་ན་རྒྱ་གར་གྲོས་ཚོགས་འཐུས་མི་ཞིག་བསྡད་ཡོང་ན་འདུག་སེ་བྱས་ནས་མི་སྙིང་བཅུད་བཤད་ཆོག་ཆོག་ག་ཡོད་རེད་པས། ཡོད་མ་རེད་པ། ངས་དཔེ་བཞག་ཡ་དེ་རང་དབང་ག་རེ་ཡོད་མེད། རྒྱ་མིས་བཙན་པོ་ག་རེ་གཏོང་གི་ཡོད་མེད་དེ་བཞག་དཔེ་བཞག་མཁན་དེ་ཁྲིམས་ཞིབ་པ་དེ་ཚོ་རེད། ཁྲིམས་ཀྱི་ངོས་བཞེས་ལབ་ཡ་དེ་རང་དབང་ཡོད་མཁན་རྒྱལ་ཁབ་དཔེ་བཞག་ནས་ཨ་ནི་རྙོག་དྲ་ཚང་མ་དེ་ནས་བྱུང་རེད་ད། མ་གཏོགས་ང་ཚོས་དེ་རང་དབང་ཡོད་མཁན་རྒྱལ་ཁབ་དཔེ་བཞག་ནས་ལག་ལེན་རྫིག་པོ་དེ་ལ་བལྟ་བཞག་རྒྱུ་གང་ཡང་མེད། དེ་ཞུ་འདོད་བྱུང་སོང་། ཨ་ནི་ཆོས་ལུགས་ཐོག་ནས་བཤད་སོང་། ཁྱོད་རང་མར་རྒྱུགས་ལ། གྲྭ་པ་ཚད་ལྡན་ལ་བྱེད་ཀྱི་མེད་ན་དགོས་ཡ་ཡོད་མ་རེད། ས་དགེ་ལུགས་པ་གནམ་དགེ་ལུགས་པ་ལབ་ནས་བཞག་སོང་། སྔོན་མ་གི་དཔེ་རྒྱག་སྟངས་བཅས་བཞག་ནས་ངས་གྲྭ་པ་བྱེད་མི་བྱེད་རྒྱག་ཡ། ད་ཕལ་ཆེར་ཁོང་གི་ཕྲུ་གུ་དེ་འདྲས་གྲྭ་པ་བྱས་ཡོད་ས་མ་རེད། མ་བྱེད་ཡ་དེ་རང་དབང་རེད་དྲན་ནས་བྱས་མེད་ཡིན་ས་རེད་བ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གྲྭ་པ་བྱེད་མི་བྱེད་རང་དབང་བྱས་ཡོད་རེད། དེ་བྱས་ནས་བྱེད་དགོས་མ་རེད། ད་སྔོན་མ་ང་ཚོ་གི་གྲྭ་ཁྲིད་བསྡད་དུས་རེད་མདོག་མདོག་འདྲ་བོ་ཅིག་ཡིན་ས་རེད་བ། ད་གྲྭ་པ་བྱས་ཡོད་ས་མ་རེད། ད་ཕན་ཐོགས་ཀྱི་ཡོད་ཀྱི་ར་མཁས་པ་ཅིག་ཐོག་ལ་ཨ་ནི་རེ་བ་རྒྱག་གི་ཡོད། ཨ་ནི་ད་དཔེ་གཞན་པ་བཞག་ནས་མདོ་སྟོད་དང་།